བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་7པའི་ཚེས་པ་7དང་། ཕྱི་ལོ་2013ལོའི་ཟླ་བ་8པའི་ཚེས་13རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། རྒྱ་ནག་གཞུང་གིས་བོད་མདོ་སྨད་རེབ་གོང་གི་བོད་མི་ཁག་ཅིག་ལ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་ཉེས་འཛུགས་ཀྱིས་བཙོན་འཇུག་ཁྲིམས་ཆད་བཏང་བའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་སྒྲོལ་དཀར་ཚེ་དབང་བསྩལ་རྒྱུ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བུད་མེད་ཁེ་ལས་དང་བླངས་ཞབས་ཞུ་བའི་སྡོད་ཁང་དབུ་འབྱེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧྥ་རན་སི་ཁུལ་དུ་གནས་སྡོད་བོད་རིགས་ཚོར་གསུང་བཤད་གནང་བ་དང་། དེ་བཞིན་མངའ་རིས་སྤྱི་མཐུན་ཚོགས་པས་ལ་དྭགས་གངས་སྐྱོན་གྱི་རོགས་སྐྱོབ་ཆེད་ཧིན་སྒོར་འབུམ་བཞི་ཞལ་འདེབས་ཕུལ་བ་བཅས་ཀྱི་སྐོར་ལ་ཞུ་གི་ཡིན། རྒྱ་ནག་གཞུང་ནས་བོད་མདོ་སྨད་རེབ་གོང་ཁུལ་གྱི་སློབ་མ་ཞིག་ལ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་ཉེས་མིང་འོག་ལོ་2དང་ཕྱེད་ཀའི་ཁྲིམས་ཐག་བཅད་དེ། ད་ཆ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག་རེབ་གོང་ཁུལ་དུ་2012ལོའི་ཕྱི་ཟླ་11པའི་ནང་རང་ལུས་མེར་སྲེག་གི་གནས་ཚུལ་བྱུང་སྐབས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རེབ་གོང་སྟོད་བ་ཁྱུང་ལྔ་ནས་ཡིན་ཞིང་། རེབ་གོང་རྫོང་སློབ་འབྲིང་གི་སློབ་མ་རྡོ་རྗེ་ཞུ་བ་ཞིག་ལ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པ་དང་། དེ་བཞིན་བོད་རང་བཙན་གྱི་སྐད་འབོད་དང་གངས་སོལ་རྒྱུན་འཛིན་ཚོགས་པ་ཟེར་བ་གསར་འཛུགས་བཅས་ཀྱི་ཉེས་མིང་འོག་འདི་ལོའི་ཕྱི་ཟླ་2པའི་ནང་ལོ་2དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་བཏང་ནས། ད་ཆ་ཟི་ལིང་བཙོན་ཁང་ནང་བཀག་ཉར་བྱས་ཡོད་པ་རེད་འདུག་དེ་ག་ནང་བཞིན་རེབ་གོང་གི་ས་ཁུལ་དེ་ནས་ལོ་63ཡིན་པའི་ཨ་ཁུ་རྒྱ་སྟག་ཟེར་བ་ཞིག་ལ་ཡང་ཁུལ་དེར་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པར་ཉེས་འཛུགས་ཀྱིས། འདི་ལོ་ཕྱི་ཟླ་2པའི་ཚེས་8ཉིན་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་4ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་དང་ལོ་2ཀྱི་ཆབ་སྲིད་ཁེ་དབང་འཕྲོག་ཡོད་པ་རེད་འདུག་བརྒྱུད་ལམ་ཁག་ནང་གནས་ཚུལ་དེའི་སྐོར་བོད་ནས་འབྲེལ་ཡོད་བོད་མི་ཞིག་གིས་འགྲེལ་བརྗོད་གནང་བ་ལྟར་ན། 2012ལོའི་ཕྱི་ཟླ་11པའི་ཚེས་11ནས་མདོ་བ་ཤང་དུ་ཞིང་ཆེན་དང་ཁུལ་རྫོང་རིམ་པའི་འགོ་ཁྲིད་དང་ལས་བྱེད་མི་སྣ་ཡོང་སྟེ། རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བའི་བོད་མིའི་ངོ་རྒོལ་ནང་མཉམ་ཞུགས་བྱེད་མཁན་རྩད་གཅོད་བྱས་སྐབས། ཨ་ཁུ་རྒྱ་སྟག་ལགས་ཀྱིས་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་ལ་ངོ་རྒོལ་སྣེ་ཁྲིད་བྱེད་མཁན་ཁོང་གཅིག་པུ་ཡིན་པའི་ཁས་ལེན་བྱས་ཡོད་འདུག་ཁོང་གིས་ད་དུང་རང་ལུས་མེར་སྲེག་བཏང་མཁན་གྱི་འབྲེལ་ཡོད་ནང་མི་ཚོ་ལ་ཡང་སེམས་གསོ་དང་མཆོད་མེ་ཞལ་འདེབས་ཕུལ་བ་བཅས་ལ་བརྟེན་ནས། ཁོང་ལའང་ལོ་4ཡི་དུས་བཀག་བཙོན་འཇུག་དང་ལོ་2ཀྱི་ཆབ་སྲིད་ཁེ་དབང་འཕྲོག་པའི་ཁྲིམས་ཐག་བཅད་དེ། ད་ཆ་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ནང་བཀག་ཉར་བྱས་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་21ཉིན་གྱི་སྔ་དྲོར་ལ་དྭགས་ནང་སྐུ་མཚམས་མཇུག་སྒྲིལ་དང་བསྟུན་ཞི་བའི་ཚལ་ཕོ་བྲང་གི་གསུང་ཆོས་ར་བའི་ནང་ས་གནས་དད་ལྡན་མང་ཚོགས་རྣམས་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བསྩལ་རྒྱུ་ཡིན་འདུག་མགོན་པོ་མཆོག་ཟླ་བ་འདིའི་ཟླ་འགོ་ནས་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་བདུན་ཕྲག་གསུམ་རིང་སྐུ་མཚམས་བཞུགས་མུས་ཡིན་པ་རེད། ལ་དྭགས་ཀྱི་མཛད་འཕྲིན་གྲུབ་རྗེས་ཕྱི་ཚེས་23ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཆིབས་ཞལ་བསྒྱུར་རྒྱུ་ཡིན་འདུག་བཞུགས་སྒར་དུ་ཕྱི་ཚེས་25ནས་ཉིན་གཉིས་དང་ཕྱེད་ཀའི་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་དོན་ལྟར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ལམ་རིམ་བསྡུས་དོན་དང་སྔགས་རིམ་ཆེན་མོའི་ཆོས་འབྲེལ་བསྩལ་རྒྱུ་ཡིན་འདུག་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བུད་མེད་ཁེ་ལས་དང་བླངས་ཞབས་ཞུ་བའི་སྡོད་ཁང་དབུ་འབྱེད་གནང་འདུག་བུད་མེད་ཁེ་ལས་དང་བླངས་ཞབས་ཞུ་ཁང་འདི་ནི་ཕྱི་རྒྱལ་དུ་ཡོད་པའི་བོད་རིགས་ཤེས་ཡོན་ཅན་ཚོ་ཡིས་གང་ཐུབ་ཀྱིས་སོ་སོའི་གཞུང་ལ་ཞབས་འདེགས་ཞུ་རྒྱུའི་སྡིངས་ཆ་ཞིག་གི་ཆེད་དུ་བཀའ་ཤག་སྐབས་14པའི་གསར་གཏོད་ཀྱི་ལས་གཞི་ཞིག་ཡིན་པ་རེད། ལས་གཞིའི་སྐོར་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་གསུངས་དོན། ལགས་འོང་། ད་ལྟ་ང་ཚོ་བུད་མེད་ཁེ་ལས་དང་བླངས་ཞབས་ཞུ་ལས་གཞི་བརྒྱུད་ནས་ད་ལྟ་བར་དུ་རྒྱ་གར་དང་ཕྱི་རྒྱལ་ནས་དང་ཞབས་པ་ད་17ཅིག་ད་ལྟ་འདུག་ཕེབས་སོང་ནའང་། ཨ་ནི་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལྷན་ཁང་ཁག་དྲུག་བྱས། ཨ་ནི་རང་དབང་ཅན་གྱི་ད་ལྟ་སྡེ་ཚན་ལས་ཁུངས་གཅིག་ནང་དུ་ད་ལྟ་ཞབས་ཞུ་ཞུ་ཡ་དུ་གོ་སྐབས་ཁོང་ཚོར་བྱུང་བ་རེད། ཨ་ནི་ད་དང་ཞབས་པ་ཚོ་གི་ད་ཁོང་ཚོ་གི་ད་ལས་ཀ་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། ད་ང་ཚོ་ད་ལྟ་དེ་བཙན་བྱོལ་ནང་ལ་ད་བོད་པའི་སྤྱི་ཚོགས་ནང་སྙན་ངག་དང་རྩོམ་འབྲི་བྲིས་མཁན་ཡང་སྐད་གྲགས་ཆེ་ཡ་ཞིག་ཚེ་རིང་དབང་མོ་སྡོམ་པ་ལགས་ད་ལྟ་དེ་རྡ་རམ་ས་ལ་དུ་ཕེབས་བསྡད་ཡོད་རེད། ཨ་ནི་ཁོ་རང་གི་ད་ལས་འགན་གཙོ་བོ་དེ་ང་ཚོ་དེ་སྒྲིག་འཛུགས་ཀྱི་ད་ལས་བྱེད་ཚོ་ལ་དབྱིན་ཇི་ནང་ད་དེ་ཟབ་སྦྱོང་དེ་འདྲ་གནང་ཡ། ཟབ་སྦྱོང་གནང་ཡ་དང་དབྱིན་ཇི་ཡར་རྒྱས་བཏང་ཡ་ཐོག་ལ་ད་ལྟ་དུ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཨ་ནི་དཔེ་མཚོན་གཉིས་པ་དེ་ད་ལྟ་ང་ཚོ་བོད་པའི་ནང་ད་Rhodes Scholar ད་ལྟ་བར་དུ་གཉིས་མ་བྱུང་ཡོད་མ་རེད། གཉིས་པ་དེ་ད་ལྟ་བསྟན་འཛིན་གསལ་སྒྲོན་ལགས་རེད། ཁོ་རང་བཞུགས་ས་ཨ་རི་རེད། ད་ལྟ་སློབ་སྦྱོང་Oxford University ནང་ལོན་ཌོན་ནང་ད་ལྟ་སློབ་སྦྱོང་གནང་གི་ཡོད་རེད། ཁོ་རང་ཁ་སང་ཉེ་ཆར་དེ་ཕེབས་པ་རེད། ཨ་ནི་ལོ་གཅིག་རིང་ང་ལ་ད་ལྟ་Tibet Call བརྒྱུད་ནས་ཕྱི་དྲིལ་ལས་ཁུངས་བར་ལ་ད་ལྟ་ལམ་དབུ་མའི་ཐོག་ལ་ད་དེ་འདྲའི་ཡིག་ཆ་གལ་ཆེན་པོ་འདི་བྲིས་ཡ་དང་། འདི་ནང་བཞིན་ད་ལྟ་European Union བརྒྱུད་ནས་ད་རོགས་ཚོགས་ རོགས་ཚོགས་དངུལ་རག་ཡ་ཐོག་འཆར་གཞི་བྲིས་ཡ་དང་དེ་འདྲའི་ཟིན་བྲིས་ཁ་ཤས་འདུག་སེ་བྲིས་གནང་བ་རེད། དེ་ནང་བཞིན་ད་ལྟ་ང་ཚོ་གཞིས་ཆགས་ལྷོ་ཕྱོགས་ནང་ད་ལྷོ་ཕྱོགས་གཞིས་ཆགས་བེ་ལ་ཀོ་བི་བྱས། དེ་ནང་བཞིན་ཀོ་ལི་གྷལ། ཨ་ནི་དབུས་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་ནང་ད་ལྟ་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ང་ཚོ་ད་ལྟ་ནར་སི་བོད་པའི་ནར་སི་BSc་ཐོན་རྒྱུ་དེ་འདྲའི་མི་གསུམ་ཞིག་ད་ལྟ་འདུག་དང་བླངས་འདུག་གནང་བསྡད་ཀྱི་ཡོད་རེད། ཨ་ནི་དཔེ་མཚོན་གཞན་དག་ཞུས་པ་ཡིན་ན། ད་ལྟ་ན་ནིང་ཨ་རིའི་གཞུང་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་དྲ་རྒྱ་སྲུང་སྐྱོབ་བྱེད་ཡ་ཐོག་ལ་དེ་འདྲའི་རོགས་ཚོགས་དངུལ་རོགས་རམ་ཞིག་གནང་བ་རེད། འདི་ནང་ལ་ཡང་འཆར་གཞི་བྲིས་ཡ་དང་དེ་འདྲའི་ཐོག་ལ་ད་ལྟ་ང་ཚོ་བོ་སི་ཊོན་ནས་བསྟན་འཛིན་ཉི་འཛིན་ལགས་འདུག་ཕྱག་རོགས་གནང་སོང་། ཡང་འདི་ལས་ཀ་ཅིག་གལ་ཆེ་ཡ་ཅིག་དང་གྲུབ་འབྲས་ཡོད་པ་ལས་ཀ་ཅིག་འདུག་བྱུང་སོང་ཞུ་ཡ་ཡིན། མཐའ་མ་དེ་ལ་ད་ལྟ་ང་ཚོ་ཨིང་ལན་ནས་ཡིན་པའི་ཁེ་རོ་ལན་བློ་བཟང་ཟེར་ཡ་ཞིག་ད་ལྟ་མོ་རང་ཨིང་ལན་ད་ལྟ་ཁྲིམས་ཀྱི་སློབ་སྦྱོང་གནང་གི་ཡོད་རེད། མོ་རང་དེ་ཟླ་བ་4་བསྡད་པའི་རིང་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་Tibet TV་ལས་གཞི་ཐོག་ལ་ད་འཆར་གཞི་བྲིས་ཡ་དང་ཕར་ཚུར་གནས་ཚུལ་རུབ་རུབ་བྱེད་ཡ་དེ་འདྲ་ཐོག་ལ་དངོས་གནས་དཔེ་མ་སྲིད་ཕན་ཐོགས་ཡོད་པ་ལས་ཀ་བྱས་སོང་ཞུ་ཡ་ཡིན། ད་དུང་ཚོ་ལའང་ད་ལྟ་དང་ཞབས་པ་གི་ད་ཅི་ལས་ཀ་ད་ཅི་སྤུས་ཚད་བཟོ་ར་བཞིན་དེ་ནང་བཞིན་ད་གཞན་དག་ང་ཚོ་17་ནང་ལ་ད་ལྟ་དེ་ནང་བཞིན་ད་ལྷན་ཁང་དང་དེ་སྒྲིག་འཛུགས་ད་ཐུགས་ཕན་གསོ་ཡ་ལས་ཀ་མང་པོ་ཞིག་འདུག་ད་ལྟ་བར་དུ་འདུག་དེ་འདྲས་བྱུང་སོང་ཞུ་ཡ་ཡིན་ལགས། ལགས་སེ། ད་ལྟ་ལས་གཞི་འདི་གི་ད་དུས་ཡུན་འདི་ག་ཚོད་བར་དུ་ཆགས་ཀྱི་ཡོད་ན། ད་ད་ལན་བཀའ་ཤག་དང་པོ་ནས་འགོ་བཙུགས་རྗེས་ནི་ཡུན་ཚད་ག་ཚོད་བར་དུ་གནས་ཀྱི་རེད། འདི་བཀའ་འདྲི་ཞུ་ཡ་ཡིན། ལགས། འདི་ལས་གཞི་འདི་ད་ལྟ་བཀའ་ཤག་གི་ད་དངོས་གནས་ཕུགས་རྒྱང་རིང་པོ་གཟིགས་ནས་མུ་མཐུད་ནས་གནང་ཡག་གི་དེ་འདྲ་ལས་གཞི་ཞིག་རེད་ཞུ་ཡ་ཡིན། སྤྱིར་བཏང་འགོ་བཙུགས་ཡ་འདི་ད་ལྟ་བཀའ་ཤག་སྐབས་14་འགོ་བཙུགས་གནང་བ་རེད། འགོ་བཙུགས་ཟླ་བ་15་ལྷག་ཙམ་འགྲོ་གི་ཡོད་རེད། ཡིན་ནའི་འདི་བཀའ་ཤག་གི་ད་བཀའ་བློན་སྲིད་སྐྱོང་གི་འདུག་དགོངས་པ་ཆེན་པོ་རྒྱ་བཞེས་ནས་གལ་ཆེན་པོ་ཞིག་གཟིགས་ནས་ད་ལྟ་འདུག་ལས་གཞི་སྤེལ་བཞག་རྒྱུ་ཞིག་རེད། ད་སྤྱིར་བཏང་མང་ཆེ་ང་ཚོ་ད་མཁྱེན་མཁྱེན་པ་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ད་འདུག་ཁ་འཐོར་ནས་འདུག་བཞུགས་ཡོད་རེད། དམིགས་བསལ་ད་རྡ་རམ་ས་ལ་ཕྱི་ལོགས་རྒྱ་གར་གྱི་རྒྱལ་ས་དང་གཞིས་ཆགས་མང་པོ་བཞུགས་ཡོད་རེད། དེ་ནང་བཞིན་ད་ཕྱི་རྒྱལ་ལ་ག་ལ་གང་འཚམ་གྱི་འདུག་སླེབས་བསྡད་ཡོད་རེད། ཡིན་ནའི་ད་བོད་པ་ཡིན་ཚར་བ་ཞིག་ལ་ག་པར་ཡིན་པའི་ནས་སོ་སོའི་སྤྱི་ཚོགས་དང་སོ་སོའི་སྒྲིག་འཛུགས་ལ་ཞབས་ཞུ་ཞུ་ཡ་འདོད་པ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ནས་ད་བཀའ་ཤག་ཕྱོགས་ནས་དེ་སྒྲིག་འཛུགས་ཕྱོགས་ནས་བཙན་བྱོལ་ནང་ཡོད་པའི་བོད་པ་ཕྱི་རྒྱལ་ཡིན་ནའི་རྒྱ་གར་ཡིན་ནའི་ག་པར་ཡིན་པའི་ནས་རྡ་རམ་ས་ལ་ཚུར་ཕེབས་ཐུབ་ཡ། སོ་སོའི་སྤྱི་ཚོགས་དང་སོ་སོའི་སྒྲིག་འཛུགས་ལ་ཅིག་ཞབས་ཞུ་ཞུ་ཐུབ་ཡ་གི་ལམ་ཁ་དེ་ད་དུ་བཟོ་ཡ་དེ་གལ་ཆེན་པོ་ཞིག་གཟིགས་གནང་དགོས་རེད། དེ་ཡིན་ཙང་ནི་ངའི་ཆ་ལ་ད་ངས་ང་རང་ག་རེ་བསམ་ཚུལ་ཞུས་པ་ཡིན་ན། འདི་ལས་གཞི་དེ་མུ་མཐུད་ནས་འདུག་འགྲོ་བསྡད་ཡ་ཅིག་རེད་ཞུ་ཡ་ཡིན། ད་ལྟ་ང་དེ་རྡ་རམ་ས་ལ་ལ་ད་དེ་བོད་མི་སྒྲིག་འཛུགས་ནང་དུ་ཞབས་ཞུ་ཞུས་ནས་ལོ་གཉིས་ལྷག་ཙམ་འགྲོ་གི་འདུག་ལགས། དེ་ནས་ད་ཕར་མགྱོགས་པོ་ཕར་ཨ་རི་དོན་གཅོད་ད་བསྐོས་གནང་ཡིན་ཙང་ནས་ཕར་འདི་འགན་ལེན་ག་ད་མགྱོགས་པོ་ཕར་འགྲོ་འགྲོ་ཡོད། ཡིན་ནའི་ང་ཕྱིན་ཚར་བ་ཡིན་ནའི་འདི་ལས་གཞི་འདི་མུ་མཐུད་ནས་ད་ལྟ་དེ་ང་ཚོ་སྒྲིག་འཛུགས་འདུག་སེ་གནང་ཡ་རེད་ཤག་ཨ་ནི་སྤྱིར་བཏང་ལས་གཞི་འདི་གི་ད་འགན་འཛིན་འདི་འགན་གྱི་བཞེས་མཁན་དེ་ང་ཚོ་ད་ལྟ་འཆར་འགོད་ལས་ཁུངས་ཀྱི་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་གནང་ཡ་རེད། ཨ་ནི་ལས་གཞི་ཁོ་རང་ད་ལྟ་གཞིས་ཆགས་ས་འདི་ད་ཀ་རུ་ཡིག་ཚང་ནང་ལ་ད་ལྟ་བར་དུ་ད་དུ་སླེབས་བསྡད་ཡོད་རེད། ཨ་ནི་འདི་མུ་མཐུད་ད་རང་ཀ་རུ་ཡིག་ཚང་བ་རང་བཞག་གནང་ཡ་རེད་ཤག་ལགས་སེ། སྐལ་རྡོར་ལགས། ཨ་ནི་དྲི་བ་མཐའ་མ་དེ་སྐལ་རྡོར་ལགས་ད་མགྱོགས་པོ་ད་ལྟ་གསུངས་པ་ནང་བཞིན་ཨ་རིའི་དོན་ཁང་གི་དོན་གཅོད་ལ་བསྐོ་བཞག་བྱུང་བ་ནང་བཞིན་ཨ་ནི་རིང་མིན་དེ་ནས་ཕེབས་ཡ་རེད་མགྱོགས་པོ། བྱས་ཙང་ད་སྐལ་རྡོར་ལགས་ཁྱེད་རང་ངོས་ནས་དང་བླངས་ད་ལྟ་ཡོད་བཞིན་པའི་དང་བླངས་ཞབས་ཞུ་བ་ཚོ་དང་འདི་མ་ཡིན་པའི་གི་ད་ལྟ་བོད་མི་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ག་རེ་གསུང་ཡ་ཡིན་ན། ལགས་སོ། རེད། ད་ལྟ་ད་ངའི་གི་ལམ་སྟོན་ཟེར་ནས་འགྲིག་མི་འདུག་ད་ཅི་ཞུ་དགོས་ཡ་དེ་ད་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་དམིགས་བསལ་མཐོ་སློབ་ནང་ཕེབས་མཁན། ཨ་ནི་ཁྱད་ལས་པ་ཚོ། འདི་ནང་བཞིན་རྒན་ཡོལ་ཕེབས་ཚར་རྒྱུ་ཡིན་པས་ནས། སོ་སོའི་སྒྲིག་འཛུགས་དང་སོ་སོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཞབས་ཞུ་ཞུ་ཡག་གི་འདོད་པ་ཡོད་པ་ཡིན་ན། སྤྱིར་བཏང་གཞན་དག་ད་ལས་བྱ་དེ་འདྲ་ཡོད་ཀྱི་དེ་ཡིན་ནའི་ད་ལས་བྱ་གལ་ཆེ་ཡ་གཅིག་དང་གཅིག་སྒྲིག་འཛུགས་རང་ཕྱོགས་ནས་དེ་འདྲའི་འགོ་བཙུགས་རྒྱུ་ལས་བྱ་འདི་ད་ད་ལྟ་ཊི་བེཊ་ཀོར་ད་ལྟ་བོད་མི་ཁྱད་ལས་དང་བླངས་ཞབས་ཞུ་བྱེད་དགོས་རེད། འདི་ཡིན་ཙང་ནི་ངས་འབོད་སྐུལ་ཞུ་ཡ་ལ། འདི་ནང་ད་ གང་མང་མང་ཞིག་ཕེབས་ཐུབ་པ་ཡིན་ན་དཔེ་ཡག་པོ་རེད་བསམ་གྱི་འདུག་སོ་སོ་ཡིན་པ་ཡིན་ནའི་ད་དེ་རྡ་རམ་ས་ལ་བོད་མི་སྒྲིག་འཛུགས་ནང་ལོགས་ད་ཅིག་ལས་ཀ་བྱེད་སྟངས་དང་ཕྱག་ལས་དང་དེ་འདྲ་ག་རེ་ཐོག་ནས་ཉམས་མྱོང་ཡག་པོ་ཞིག་རག་གནང་གི་རེད། དེ་ནང་བཞིན་སྒྲིག་འཛུགས་ཕྱོགས་ནས་ཅིག་ལྷན་ཁང་ག་རེ་ཡིན་པ་ཡིན་ནའི་ད་ལྟ་འདི་པ་ལ་ད་དེ་འདྲའི་ད་རོགས་དགོས་ས་དེ་འདྲའི་ལས་གཞི་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ཡིན་པ་ཡིན་ནའི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ད་ཕྱོགས་གཉིས་ཆ་ནས་དེ་དངོས་གནས་ད་ཕན་ཐོགས་ཡོང་ཡ་ཅིག་ལས་གཞི་ཞིག་རེད་ཤག་དེ་ཡིན་ཙང་ནི་སོ་སོ་ད་ད་ལྟ་དུས་ཚོད་ཟླ་བ་3་ཟླ་བ་6་ལོ་གཅིག་ག་ཚོད་ཡོད་པ་ཡིན་ནའི་འདིའི་ནང་འཛུལ་ཞུགས་གནང་ཐུབ་པ་ཡིན་ན་ཨ་ནི་དངོས་གནས་སྤྱི་ཚོགས་ལ་ཕན་ཡ་སོ་སོ་སྒྲིག་འཛུགས་ལ་ཕན་ཡ་སོ་སོ་སྒེར་ཡིན་པ་ཡིན་ནའི་ཅིག་ཡར་རྒྱས་ཡོང་ཡ་དང་ཕན་ཐོགས་ཡོང་ཡ་ཅིག་ལས་གཞི་ཞིག་རེད་ཤག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཡོ་རོབ་ཁུལ་གྱི་གཞུང་འབྲེལ་ལས་རིམ་གྱི་མཐའ་མར། ཚེས་10ཉིན་ཧྥ་རན་སི་ཁུལ་དུ་གནས་སྡོད་བོད་རིགས་ཁྱོན་མི་གྲངས་150ཙམ་ཞིག་ལ་བཙན་བྱོལ་བོད་མིའི་གཞིས་ཆགས་སྲ་བརྟན་ཡོང་ཆེད་ཀྱི་ལས་གཞི་ནང་མཉམ་ཞུགས་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག་དེ་བཞིན་ཧྥ་རན་སི་བོད་རིགས་ཚོགས་པ་དང་སྐུ་ཚབ་དོན་གཅོད་ཁང་གིས་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་བྱས་པའི་སྲིད་སྐྱོང་མཆོག་གི་ལས་ཁུར་དམ་འབུལ་ཞུས་ནས་ལོ་2འཁོར་བའི་དུས་དྲན་དང་སྟབས་བསྟུན་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་པ་དེ་ལ་ཡང་མཉམ་ཞུགས་གནང་འདུག་གཞན་ཡང་ནང་སྲིད་བཀའ་བློན་མཆོག་ཨི་ཊ་ལི་དང་སྦེལ་ཇི་ཡམ། ནེ་ཐར་ལེན་སི་བཅས་སུ་ཕྱོགས་ཕེབས་སྐབས། བོད་རིགས་དང་བོད་དོན་རྒྱབ་སྐྱོར་བ་ཚོར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་སྲ་བརྟན་གྱི་ལས་གཞིའི་སྐོར་ངོ་སྤྲོད་གནང་ཡོད་པས་མ་ཚད། ལས་གཞི་དེ་བཞིན་ཆིག་སྒྲིལ། གསར་གཏོད། རང་ཁ་རང་གསོ་བཅས་བཀའ་ཤག་སྐབས་14པའི་ལྟ་གྲུབ་གཙོ་བོ་གསུམ་གྱི་ཆ་ཤས་ཡིན་སྐོར་སོགས་ངོ་སྤྲོད་གནང་འདུག་ཡང་རེས་གཟའ་ཉི་མའི་ཉིན་བཞུགས་སྒར་དུ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དབུ་འཛུགས་དང་འབྲེལ། དེ་སྔོན་ལ་དྭགས་ཀྱི་གངས་སྐྱོན་དོན་རྐྱེན་གྱི་རོགས་སྐྱོབ་ཆེད་བསྡུ་རུབ་ཞུས་པའི་ཞལ་འདེབས་ཧིན་སྒོར་འབུམ་བཞི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་འབུལ་འདུག་ཚོགས་འདུའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྤྱི་འཐུས་ཁག་ཅིག་བཅས་ཕེབས་གནང་འདུག་ཚེས་14བར་གྱི་མངའ་རིས་ཚོགས་ཆེན་འདིའི་ནང་ཕྱོགས་མཐའི་ས་གནས་དང་དབུས་རྒྱུན་ཚོགས་མི་བཅས་ཁྱོན་མི་གྲངས་60བརྒལ་བ་ལྷན་འཛོམས་བྱུང་ཡོད་འདུག་ད་རེས་ཀྱི་ཚོགས་ཆེན་འདི་ནས་ཚོགས་པའི་རྒྱུན་ལས་ཡང་གསར་འདེམས་ཞུ་རྒྱུ་ཡིན་འདུག་དེ་ནས་གཤམ་ལ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལས་ཁུར་དམ་འབུལ་ཞུས་ནས་ལོ་2འཁོར་བར་ཕྱོགས་མཐའི་མང་ཚོགས་ནས་འཚམས་འདྲི་ཞུས་པའི་བརྙན་པར་ཞིག་གཟིགས་རོགས་གནང་། ཉེ་བའི་ཏ་རིག་8ལ་ནི་སྲིད་སྐྱོང་མཆོག་ཨ་ནི་བོད་གཞུང་གི་ཨ་ནི་སྐུ་དབང་བཞེས་ནས་ནི་ལོ་2འཁོར་གྱི་རེད། འདི་ལ་ང་ཚོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཁོ་རང་གིས་ནི་ད་ལྟ་བར་དུ་ཕྱག་ལས་བསྐྱོན་པ་འདི་དཔེ་མི་སྲིད་པའི་ཡག་པོ་བྱས་ཤག་ཨ་ནི་ང་ཚོ་གི་ད་གཞོན་སྐྱེས་ཡིན་ན་རེད། རྒན་རྒོན་ཡིན་ན་ཚང་མ་གི་ངང་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ངའི་མིང་ལ་ཚེ་རིང་ཕུན་ཚོགས་ལབ་ཡོད། ངས་ཨོ་རི་ས་གི་ད་མཉམ་འབྲེལ་གྱི་དྲུང་ཆེ་ལས་འགན་བྱས་ནས་ཕལ་ཆེར་ལོ་10ཙམ་འགྲོ་གི་ཡོད། འདི་ཡིན་དུས་ཙམ་པ་ལ་ད་དེ་རིང་ང་ཚོ་གི་ངེད་ཀྱི་སྲིད་སྐྱོང་ལ་དམིགས་བསལ་གྱི་ཨ་ནི་འཚམས་འདྲི་དང་སྦྲགས་ནས་ལོ་2ཧྲིལ་པོ་འཁོར་བའི་འཚམས་འདྲི་ཞུ་གི་ཡོད། སྤྱིར་བཏང་གི་ད་ལྟ་ལོ་2ནང་ལོགས་ལ་སྲིད་སྐྱོང་ངོས་ནས་དམིགས་བསལ་གྱི་ད་ལྟ་ང་རང་ཚོ་བོད་རིགས་ཀྱི་ད་ལྟ་ཤེས་ཡོན་སྐོར་ལ་ཧ་ལས་པའི་གི་ཨ་ནི་མཛད་གཙོ་གནང་བ་དེ་ལ་དཔེ་དགའ་པོ་ཡོད། གང་ལ་ཟེར་དགོས་རེད་ཟེར་ན་ལོ་ནས་ལོ་དཔེ་ཆ་བཞག་ཡིན་ན་ང་རང་ཚོ་གི་ཤེས་རིག་གི་ཕྲུ་གུ་བརྒྱ་ཆ་ལ་ཕེབས་པའི་ཧ་ལས་པ་ཚད་དེ་མཐོ་པོ་དེ་ཚོ་སླེབས་པ་དེ་དམིགས་བསལ་གྱི་དགའ་པོ་ཡོད་ཞུ། ངའི་མིང་ལ་འབུམ་སྐྱིད་སྒྲོལ་མ་ཞུ་གི་ཡོད། ཨ་ནི་ད་ལྟ་སྲིད་སྐྱོང་མཆོག་ཨ་ནི་ལོ་2ཨ་ནི་ཕྱག་ལས་དཔེ་མ་སྲིད་ཧང་སང་ཡས་ཀྱི་ཨ་ནི་གསར་གཏོད་དང་བྱས་ནས་ཀྱི་ཤེས་ཡོན་གང་ཅིའི་ཐད་ནས་ཧང་སང་ཡས་ཀྱི་ཕྱག་ལས་གནང་སོང་། དེའི་ཐོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟ་ཡིན་ན་ཀྱི་ཨ་ནི་དངོས་གནས་དྲང་གནས་ཕྱག་ལས་དང་གང་ཅིའི་ཐད་ནས་ཤེས་ཡོན་དང་གང་ཅིའི་ཐད་ནས་དངོས་གནས་ང་ཚོ་བོད་སྤྱི་ཚོགས་ནང་ལ་ཡ་ཕྱི་ལ་ངོམ་ཆོག་པ་དང་ནང་གི་གླིང་ན་དེ་དངོས་གནས་དཔེ་བློ་བདེ་པོ་འདྲ་བོ་ཅིག་ཞེ་པོ་ཅིག་དགའ་ཚོར་སྐྱེ་གི་འདུག་ད་ལྟ་ཡིན་ན་ཀྱི་བོད་རྩ་དོན་ཐོག་ལ་དངོས་གནས་དྲང་གནས་ང་ཚོ་སྒེར་གྱི་ཐོག་ཆབ་སྲིད་ཐོག་ལ་སྒེར་སོ་སོའི་ཐོག་ལ་ཤེས་ཚད་ཀྱི་མ་འདང་ནས་བསམ་གྱི་ནང་ལ་ད་ག་ལ་ཡས་མང་པོ་འདུག་ཡིན་ནའི་ཀྱི་ཤེས་ཚད་མ་འདང་བྱས་ནས་ཨ་ནི་ལ་ཡས་ཀྱི་ཕྱི་ལ་ཁྱབ་བསྒྲགས་འགྲོ་ཐུབ་མི་འདུག་ད་ལྟ་སྲིད་སྐྱོང་མཆོག་གི་དངོས་གནས་དྲང་གནས་ཕྱི་ག་བ་ཕེབས་པ་ཡིན་ན་ཀྱི་ཨིན་ཇི་ཧིན་དི་བོད་ཡིག་གང་ཅིའི་ཐོག་ནས་དངོས་གནས་ཆབ་སྲིད་ཁྲིམས་ཀྱི་ཐོག་དངོས་གནས་དྲང་གནས་སོ་སོ་སེམས་ལ་ཡོད་པ་ནང་བཞིན་ཅིག་གི་ཨ་ནི་ཁྱབ་བསྒྲགས་དང་རྒྱ་ཆེན་པོ་འགྲོ་གི་འདུག་ད་དུང་ཡིན་ན་ད་ག་ནང་བཞིན་ཡོང་བའི་གི་སྨོན་ལམ་དང་ཨ་ནི་ལས་དོན་དེ་ཚོ་ཚགས་ཚུད་པོ་འགྲུབ་ཡས་ཀྱི་སྨོན་ལམ་ཡོད། ཨ་ནི་ད་ལྟ་ང་ཚོ་བོད་ག་ནས་བོད་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་གི་ཡིན། དེ་འདྲ་ ད་དངོས་གནས་ནི་ད་སྔོན་མ་ནས་ད་བར་དུ་དེ་འདྲ་གསུང་གནང་བསྡད་ཡོད་རེད། ད་ག་ནང་བཞིན་འགྲུབ་པའི་གི་སྨོན་ལམ་ང་རང་ཚོ་ཐོག་ནས་ཡིན་ནའི་སྨོན་ལམ་རྒྱག་ཡ་ཡིན། ཨ་ནི་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཕྱོགས་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་གི་མཉམ་ཞུགས་བྱེད་ཡ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་7་པའི་ཚེས་8་དང་སྤྱི་ཟླ་8་པའི་ཚེས་14་རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་ཆུ་ཀླུང་ཚེས་ཆ་ཞན་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། ལྷག་པར་དུ་དུར་གྱི་གནང་དགོས། མི་ཤི་སྐྱིད་སྡུག་བྱུང་ན་ཕུང་པོ་དུར་ཁྲོད་ལ་གཏོང་རྒྱུ་ངེས་པར་དུ་འཛེམ་པ་གནང་དགོས། ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་དུ་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་ཏེ་འདིའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་ཚེ་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་རྒྱུ། ཐུགས་རྗེ་ཆེ་གནང་།